बुद्धं शरणं गच्छामि। बुद्धं शरणं गच्छामि। धम्मं शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि। संघं शरणं। ཨོ་རྒན་ལགས། དེ་ནི་ཞོགས་པའི་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ང་ཚོ་འཆད་ཁྲིད་དེ་འགོ་བཙུགས་ཡས་ཡིན། ད་ཁ་སང་ང་ཚོ་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་རྒྱུ་གི་སངས་རྒྱས་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་གི་ལེའུ་གསུམ་པ་ཐུགས་སྐྱོ་བ་སྐྱེས་པའི་ལེའུ་འདི་གི་གཞུང་ཚད་ཤོ་ལོ་ཀ་42་དེ་སླེབས་བསྡད་ཡོད། ད་དེ་རིང་མར་43་ནས་མར་ཁྲིད་རོགས་གནང་། ཁྲིད་ས་དེ་ཁ་སང་ད་འདི་འདི་ཡིན། གཞོན་ནུ་དོན་གྲུབ་འདི་ནི་ཤཱཀྱའི་གྲོང་གི་ཕྱི་ལ་ཕར་འགྲོ་བྱས། དེ་ནི་ནད་ཀྱིས་མནར་བ་གི་འདི་ནི་ག་རེ་ཟེར་དགོས་རེད། སྐྱེས་བུ་གང་ཟག་འདི་ནི་ཐུག་དེ་ནད་ཀྱི་དེ་འདི་ལ་ཡང་ཤིང་རྟ་བ་གིས་ནད་ཀྱིས་མནར་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ད་དེ་འབྱུང་ཁམས་ཀྱི་སྟོབས་ཉམས་པ་དང་དེ་ནི་དེ་གཞན་ལ་བརྟེན་དགོས་པ་དང་ཕུང་ཁྲོལ་གྱི་རྒྱུ་ཆེན་པོ་ཞིག་བྱས་པ། འོ་དེ་འདྲ་ཅིག་ལ་ཡང་ནད་ཀྱིས་མནར་བ་ཟེར་གྱི་རེད། བྱས་བྱས་ད་ནད་ཀྱིས་མནར་བ་གི་རང་བཞིན་བརྗོད་པ་དེའི་སྐབས་ལ་སླེབས་བསྡད། བྱས་ཙང་རྒན་ལགས་མུ་མཐུད་ནས་ཤོ་ལོ་ཀ་43་དེ་ནི་འཆད་ཁྲིད་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། ལགས་སོ། अनिरोधमनुत्पादमनुच्छेदमशाश्वतम्। अनिरोधमनुत्पादमनुच्छेदमशाश्वतम्। अनेकार्थमननार्थमनागममनिर्गमम्। अनेकार्थमननार्थमनागममनिर्गमम्। यः प्रतीत्यसमुत्पादं प्रपञ्चोपशमं शिवं देशयामास सम्बुद्धस्तं वन्दे वदतां वरम्। देशयामास सम्बुद्धस्तं वन्दे वदतां वरम्। གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བརྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་དགོས་པ་དེ་ག་རེ་ལབ་ན། གང་གིས། ཡ་ཧ། གང་གིས། གང་གིས། ག་རེ་སུ་གང་གིས་ལབ་ན། སམ་བུདྡྷ། རྫོགས་པའི་སངས་རྒྱས་གང་གིས། ད་རྫོགས་པའི་སངས་རྒྱས་གང་གིས་ག་རེ་བྱས་པ་རེད་ལབ་ན། རྫོགས་པའི་སངས་རྒྱས་དེས་ག་རེ་ལབ་རེད། ག་རེ་བྱས་པ་རེད། དེ་ཤ་ཡ་མ་ས་གསུངས་པ་རེད། བསྟན་པ་རེད། ག་རེ་བསྟན་པ་རེད་ལབ་ན། པྲ་ཏཱི་ཙྱ་སྨུ་པཱ་དམ། རྟེན་ཅིང་འབྲེལ་བར་འབྱུང་བ་དེ་བསྟན་པ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡང་ག་རེ་ལབ་ན། པྲ་པཉྩོപ་ཤ་མམ་ཤི་བམ། པྲ་པཉྩ་ལབ་ན་སྤྲོས་པ། རྣམ་རྟོག་ཨུ་པ་ཤ་མ་ལབ་ན་ཉེ་བར་ཞི་བ། དེ་ནས་སྤྲོས་པ་ཉེ་བར་ཞི་བ། དེ་ནས་ཤི་བ་ལབ་ན་ཞི་བ། སྤྲོས་པ་ཉེ་བར་ཞི་ཞིང་ཨ་ནི་ཞི་བདེ་གི་རང་བཞིན་དེ་འདྲའི་གི་རྟེན་འབྲེལ་དེ་གསུངས་པ་རེད། འོ་དེ་འདྲའི་གསུང་མཁན་དེ་ལ་གཏམ་དེ་ལ། དེ་འདྲའི་གི་གསུང་མཁན་དེ་ཡང་ག་རེ་ལབ་ན། བ་ད་ཏམ་བ་རམ་སྨྲ་བ་རྣམས་ཀྱི་མཆོག་ད་འདོད་པ་བརྗོད་པ་འདོད་པ་སྨྲ་མཁན་དེ་ཚོ་གི་ནང་ནས་མཆོག་ཏུ་གྱུར་པ། དེ་ལ་ཕྱག་འཚལ་གྱི་ཡིན། ད་འདི་རྟེན་འབྲེལ་གྱི་ངོས་ནས་མཆོད་པར་བརྗོད་པ་དེ་འདྲའི་རྟེན་འབྲེལ་གསུངས་རེད་ཟེར་ན། ད་དེ་རྟེན་འབྲེལ་འདི་ལ་ཡང་ཁྱད་ཆོས་ག་འདྲ་ཚང་བསྡད་ཡོད་ལབ་ན། ད་དེ་སྤྲོས་པ་ཐམས་ཅད་ཞི་བ་ལབ་སྐབས་སུ་སྤྲོས་པ་འདི་ག་རེ་གི་སྤྲོས་པ་རེད་ལབ་ན། ད་དེ་ལ་འགྲོ་བ་འོང་བ་ལ་སོགས་པ་སྤྲོས་པ་བརྒྱད། སྤྲོས་པ་བརྒྱད་དང་བྲལ་བ། ད་འདི་ག་རེ་ལབ་ན། ཨ་ནི་རོ་དྷ་མ་ནུཏ་པཱ་དྷ་མ་ནུ་ཆེ་དྷ་མ་ཤ་མ་ཤཱ་ཤྭ་ཏམ་ཨ་ནེ་ཀཱརྠ་མ་ན་ནཱརྠ་མ་ནཱ་ག་མ་མ་ནིར་ག་མམ་ལབ་ཡ་དེ་རེད། ད་འདི་ཨ་ནི་རོ་དྷ་འགག་པ་མེད་པ། ཨ་ནུཏ་པཱ་དྷ་སྐྱེ་བ་མེད་པ། ཨ་ནུ་ཆེ་དྷ་ཆད་པ་མེད་པ། ཨ་ཤཱ་ཤྭ་ཏམ་རྟག་པ་མེད་པ། ཨ་ནེ་ཀཱརྠ་དོན་གཅིག་མ་ཡིན་པ། ཨ་ན་ནཱརྠ་ཐ་དད་པའི་དོན་མ་ཡིན་པ། ཨ་ནཱ་ག་མ་འོང་བ་མེད་པ། ཨ་ནིར་ག་མ་འགྲོ་བ་མེད་པ། འོ་ད་འདི་ལ་སོགས་པ་འགག་པ་མེད་པ། སྐྱེ་བ་མེད་པ། ཆད་པ་མེད་པ། རྟག་པ་མེད་པ་ལ་སོགས་པ་ད་དེ་འདྲའི་སྤྲོས་པའི་མཐའ་བརྒྱད། དེ་འདི་གི་སྤྲོས་པ་ཐམས་ཅད་དང་ཞི་བའི་གི་རྟེན་འབྲེལ་གསུང་མཁན་གྱི་སྨྲ་བ་དམ་པ་དེ་ལ་ཕྱག་འཚལ་གྱི་ཡིན་ལབ་ནས་ད། དེ་མཆོད་བརྗོད་འདི་ད་ཡོངས་གྲགས་རེད། འོ་དེ་ད་མཆོད་བརྗོད་འདི་ཞུ་ས་ཡ་དེ་ལ་ད་གཞུང་ཀུན་ལ་ཞུ་ཡ་ཡིན། ད་ ད་ཁ་སང་རྗེས་ནས་ད་ཁ་ལོ་སྒྱུར་བ་གིས་ཅིག་ནད་ལབ་ཡ་དེ་ག་འདྲ་འགྲོ་གི་རེད་ལབ་ན་ད་དེ་ལབ་ཚར་ལབ་ཀྱི་ཡོད་རེད། ད་ལབ་དུས་ཙམ་པ་ད་ཡང་བསྐྱར་གཞོན་ནུ་དོན་གྲུབ་ཀྱིས་ད་དྲི་བ་བཏང་གི་ཡོད་རེད། ད་དེ། इत्युचिवान् राजसुतः स भूयस्तं सानुकम्पनरमीक्षमाणः अस्यैव जातो पृथगेष दोषः सामान्यतो रोगभयं प्रजानाम्। सामान्यतो रोगभयं प्रजानाम्। प्रजानां रोगभयं सामान्यतः अस्ति किम्? एषः दोषः, एषः दोषः, एषः पृथक् दोषः अस्य या जाता, किम् अयमेव दोषः, अयं रोगभयम्, इदं रोगभयं सर्वासां प्रजानां सामान्यतः अस्ति न वा? यदा सिद्धार्थः कथयति, तदा सिद्धार्थस्य दृष्टिः तत्रैव रुग्णे जने आसीत्। रुग्णं जनम् एव पश्यन् निरीक्षमाणः सः पुनः इमं प्रश्नं पृच्छति। གཞོན་ནུ་དོན་གྲུབ་འདི་གིས་ས་རཱཇ་སུ་ཏ་རྒྱལ་པོའི་སྲས་པོ་དེ་ཡིས་भूयः ཡང་བསྐྱར་तं नरम् ईक्षमाणः तं नरम् ईक्षमाणः མི་དེ་ལ་ལྟ་གིན་ལྟ་གིན་མི་དེ་ལ་གཟིགས་ཀྱིན་གཟིགས་ཀྱིན་དེ་གཟིགས་སྟངས་དེ་ག་འདྲས་གཟིགས་དགོས་རེད། सानुकम्पा སྙིང་རྗེ་གི་ངོས་ནས་གཟིགས་ནས་སྙིང་རྗེ་དང་བཅས་པའི་སྒོ་ནས་གཟིགས་ཀྱིན་གཟིགས་ཀྱིན། ऊचिवान् འདི་འདྲས་ལབ་པ་རེད། ག་རེ་ལབ་པ་རེད་ལབ་ན། अस्य पृथक् एष दोषः जातः। འདི་ནད་འདི་ཁོ་རང་འདི་མི་འདི་གཅིག་པོ་ལ་ལོགས་ཀ་ཞིག་བྱུང་བ་རེད་པས། ཡང་ན་सामान्यतः रोगभयं प्रजानाम् སྐྱེ་དགུ་ཚང་མ་ལ་འདི་ནད་ཀྱི་འཇིགས་པ་དེ་གཅིག་མཚུངས་འདྲ་བོ་ཞིག་རེད་ཟེར་ནས་ད་དྲི་བ་བཏང་རེད། རྗེས་སུ་བརྩེ་བཅས་མི་དེ་ལ་ནི་གཟིགས་བཞིན་དུ། རྒྱལ་པོའི་སྲས་དེས་སླར་ཡང་འདི་སྐད་ཅེས་སྨྲས་པ། ད་འདི་ལས་སླ་པོ་འདུག་སྙིང་རྗེ་དང་ལྡན་པའི་ངོས་ནས་རྗེས་སུ་བརྩེ་བ་དང་ལྡན་པའི་ངོས་ནས་མི་དེ་ལ་གཟིགས་ཀྱིན་གཟིགས་ཀྱིན་རྒྱལ་པོ་སྲས་པོ་དོན་གྲུབ་དེ་གིས་ཡང་བསྐྱར་གསུངས་པ་རེད། ག་རེ་གསུངས་པ་རེད་ལབ་ན། སྐྱེ་འགྱུར་སྐྱོན་དེ་སོ་སོར་འདི་ཉིད་ཁོ་ནའམ། འདི་སྐྱེས་བཞག་པའི་གི་སྐྱོན་དེ་ནི་ཁོ་རང་རང་ལ་རེད་པས། ཡང་ན་ནད་ཀྱི་འཇིགས་པ། སྐྱེ་དགུ་རྣམས་ཀྱི་སྤྱི་ལ་ཡིན། ནད་ཀྱི་འཇིགས་པ་འགྲོ་ཡག་ས་ན། ནད་ཀྱི་འཇིགས་པ་དེ་ནི་སྐྱེ་དགུ་ཀུན་ལ་སྤྱིར་བཏང་བ་ཞིག་རེད་པས། ཡང་ན་ཁོ་རང་གཅིག་པུ་ལ་བྱུང་བ་རེད་ལབ་ན་འདུག་སེ་ལབ་པ་རེད། ད་འདི་ཚིག་རེ་རེ་ནས་ཞུས་ན། ས་ཨ་ནུ་ཀམ་པ་རྗེས་སུ་བརྩེ་བ་དང་བཅས་པ། ཨ་ནུ་ཀམ་པ་ལ་དེ་རྗེས་སུ་བརྩེ་བ་བསྒྱུར་བཞག་པ། བརྩེ་བ་གཅིག་པོ་བྲིས་ན་འགྲིག་གི་རེད། སྙིང་རྗེ་བསྒྱུར་བཞག་ན་འགྲིག་གི་རེད། ད་འདི་ལ་རྗེས་སུ་བརྩེ་བ་འདི་ལེགས་སྦྱར་ལ་ཨ་ནུ་ལབ་ཡ་གི་ཉེ་འགྱུར་རེད་རོ། དེ་ནས་ཅེས་ས་ལབ་དེ་བཅས་པ་ལབ་དེ་ན་རེད། ཏམ་ན་རམ་མི་དེ་ལ། ཡིག་ཆ་མ་ན་གཟིགས་ཀྱིན་གཟིགས་ཀྱིན། རཱ་ཛ་སུ་ཏ་ས་རྒྱལ་པོའི་སྲས་པོ་དེ་ཡིས་བུ་ཡ་སླར་ཡང་འདི་སྐད་ཅེས་སྨྲས་པ་རེད། ཨི་ཐི་ཨུ་ཅི་ཝན། ཨུ་ཅི་ཝན་གྱི་དོན་དག་ད་གསུངས་པ་རེད། ད་འདི་ཨུ་ཅི་ཝན་གྱི་འགྲོ་སྟངས་དཔེ་ལོགས་ཀ་རེད། འདི་བྱ་ཚིག་གི་ཁོངས་སུ་གཏོགས་ཀྱི་ཡོད་མ་རེད། དེ་སྡེ་ཚན་གྱི་ད་འདི་རེད། ཀིརྟ་རྐྱེན་ཞུགས་ནས་བྱུང་བའི་གི་ཚིག་རེད། ཇཱ་ཏ་ཨེ་ཤ་དོ་ཤ་སྐྱོན་འདི་བྱུང་བ་རེད། པྲི་ཐག་སོ་སོར་ཨ་སྟེ་ཨེ་བ་སྐྱོན་འདི་ཁོ་རང་ལ་གཅིག་པུ་ལ་ལོགས་ཀ་ཞིག་བྱུང་བ་རེད་པས། འོ་ན་ནད་ཀྱི་འཇིགས་པ་འདི་རོ་ག་བ་ཡམ་ནད་ཀྱི་འཇིགས་པ་འདི་ས་མཱ་ནྱ་ཏ་པྲ་ཇཱ་ནཱམ། ས་མཱ་ནྱ་ཏ་ནི་སྤྱིར་བཏང་གི་ངོས་ནས་པྲ་ཇཱ་ནཱམ་སྐྱེ་དགུ་ཀུན་ལ་ས་མཱ་ནྱ་ཏ་སྤྱིར་བཏང་གི་ངོས་ནས་ག་ནས་འགྲོ་གི་རེད་ལབ་ན། གཞོན་ནུ་དོན་གྲུབ་ཀྱིས་མར་དྲིས་པ་རེད། ད་དྲིས་དུས་ཙམ་པ་ད་ཁ་ལོ་སྒྱུར་བ་གིས་ལན་རྒྱག་གི་རེད། ཏ་ཐཱ་བ་བྷཱ་ཤེ་ས་ར་ཐ་པྲ་ཎེ་ཏཱ་ཀུ་མཱ་ར་ས་དཱ་ར་ཎ་ཨེ་ཤ་དོ་ཤ་ཨེ་བམ་ཧི་རོ་གୈ་པ་རི་པི་ཌ്ய་མཱ་ན་རོ་ཇཱ་ཏུ་རོ་ཧར་ཤ་མུ་པൈ་ཏི་ལོ་ཀ། ཏ་ཐཱ་བ་བྷཱ་ཤེ་ཏ་ཐོ་བ་བྷཱ་ཤེ་ས་ར་ཐ་པྲ་ཎེ་ཏཱ་ཀུ་མཱ་ར་ས་དཱ་ར་ཎ་ཨེ་ཤ་དོ་ཤ་ཨེ་བམ་ཧི་རོ་གୈ་པ་རི་པི་ཌ୍ய་མཱ་ན་རོ་ཇཱ་ཏུ་རོ་ཧར་ཤ་མུ་པའི་ཏི་ལོ་ཀ། ཏ་ཐཱ་དེ་ནས་འདི་རྗེས་ལ་ར་ཐ་པྲ་ཎེ་ཏཱ་ས་བ་བྷཱ་ཤེ། ས་ར་ཐ་པྲ་ཎེ་ཏཱ་བ་བྷཱ་ཤེ། ཤིང་རྟ་གི་ཁ་ལོ་སྒྱུར་བ་དེ་ཡིས་ལབ་པ་རེད། ག་རེ་ལབ་པ་རེད། ཀྱེ་གཞོན་ནུ་ཀུ་མཱར་ཀྱེ་གཞོན་ནུ་ལབ་རེད། ས་དཱ་ར་ཎ་ཨེ་ཤ་དོ་ཤ། ས་དཱ་ར་ཎ་ས་མཱ་ནྱ། ས་དཱ་ར་ཎ་སྤྱིར་བཏང་རེད། ཀུན་ལ་སྙོམས་པ་རེད། ཨེ་ཤ་དོ་ཤ་ཨེ་ཤ་རོ་ག་ནད་འདི་དེ་སྐྱོན་འདི་མི་ཚང་མ་ལ་ཐུན་མོང་པ་ཞིག་རེད། ཨེ་བམ་ཧི་རོ་གୈ་པ་རི་པི་ཌ୍ய་མཱ་ན། འདི་འདྲས་བྱས་ནས་རོ་གୈ་ནད་ཀྱིས་པ་རི་པི་ཌ୍ய་མཱ་ན་མནར་བཞིན་པ་ཡོངས་སུ་མནར་བཞིན་མནར་ན་ཡང་ལོ་ཀ་འཇིག་རྟེན་འདི། རོ་ཇཱ་ཏུ་རོ་ཧར་ཤམ་ཨུ་པའི་ཏི། རོ་ཇཱ་ཏུ་ར་འདི་རོ་གୈ་པ་རི་པི་ཌ୍ய་མཱ་ན་དང་རོ་ཇཱ་ཏུ་ར་འདི་ད་དོན་དག་གཅིག་པ་འགྲོ་གི་རེད། རོ་ཇཱ་ལབ་ན་ཡང་ནད་རེད། ཨ་ཏུ་ལབ་ན་མནར་བ་ནད་ཀྱིས་མནར་བསྡད་ན་ཡང་མི་དེ་ མི་སྐྱེ་བོ་རྣམས་འཇིག་རྟེན་རྣམས་ཧར་ཤམ་ཨུ་པའི་ཏེ་དགའ་སྐྱེ་ཡོད་རེད། ད་སྤྱིར་བཏང་ནད་དེ་ཐུན་མོང་པ་རེད། མི་དེ་འདྲ་ཡིན་ན་ཡང་མི་དེ་ཚོ་ནད་ཀྱིས་མནར་ན་ཡང་མི་དེ་ཚོ་ད་དུང་འཇིག་རྟེན་པ་དེ་ཚོ་ད་དུང་དགའ་ནས་བསྡད་ཀྱི་ཡོད་རེད། དེ་ནས་ཤིང་རྟ་འདྲེན་པ་དེས་སྨྲས་པ། གཞོན་ནུ་ཉེས་པ་དེ་ནི་ཐུན་མོང་གྱུར་པ་སྟེ། དེ་ལྟར་ནད་རྣམས་ཀྱིས་ནི་ཡོངས་སུ་བཙིར་བ་ནི། ནད་མཐར་ཕྱིན་ནད་ཀྱི་ད་དེ་ནད་མཐར་ཕྱིན་ན་འདྲ་བོ་བྲིས་འདུག་ནང་མཐར་ཕྱིན་ན་འདྲ་བོ་བྲིས་འདུག་བོད་སྐད་ལ་བསྒྱུར་འདུག་དེ་ག་རེ་ཡིན་ཧ་གོ་མ་སོང་། ཕ་དེ་ཡི་ལེགས་སྦྱར་གཞིར་བཟུང་བྱས་པ་ཡིན་ན་ནད་ཀྱིས་མནར་ན་ནད་ཀྱིས་མནར་བ་འཇིག་རྟེན་དགའ་བར་ཉེ་བར་བྱེད། ནད་ཀྱིས་མནར་ན་ཡང་འཇིག་རྟེན་པ་དེ་ད་དུང་དགའ་བསྡད་ཀྱི་ཡོད་རེད། ནད་མཐར་ཕྱིན་ན་ལབ་ན་ནད་མཐར་ནང་མཐར་ཕྱིན་ན་འདྲ་བོ་ལབ་འདུག་གི། ཨོ་ནང་མཐར་ཕྱིན་ན་འདྲ་བོ་བྲིས་འདུག་དེ་ཧ་གོ་མ་སོང་། ནད་མཐར་ཕྱིན་ན་ནད་མཐར་ཕྱིན་ན་ནད་མཐར་ཕྱིན་ན་འདྲ་བོ་ཡིན་ན་ནད་དྲག་པ་དེ་ཚོ་ལ་གོ་དགོས་རེད། མཐར་ཕྱིན་པ། ཨ་ལས། ད་དེ་ཡ་ལེགས་སྦྱར་ལ་ད་ནད་མཐར་ཕྱིན་ལབ་ཀྱི་དེ་འདྲ་གོ་བ་གོ་ཐུབ་ཀྱི་མི་འདུག་རོ་ཇ་ཏྲོ་ལ་ནི། རོ་ཇ་ཏྲོ། རུ་ཇ་རུ་ཇ་རུ་ཇ་དེ་ནས་རུ་ཇ་ཨ་ཏུ་ར་ར། རུ་ཇ་ཏྲོ། ནད་ཀྱིས་མནར་བ་ལ་གོ་ར། ནད་ཀྱིས་མནར་བ་གོ་རེད། ཏ་ཏ། དེ་ནས་ར་ཐ་པྲ་ཎི་ཏ་ས་ཧ། ཤིང་རྟ་རབ་ཏུ་འདྲེན་པ་དེས། ར་ཐ་ལབ་ན་ཤིང་རྟ་བྱས། པྲ་ཎི་ཏ་ལབ་ན་འདྲེན་མཁན་ཁ་ལོ་བསྒྱུར་པ། ས་དེས། བ་བ་ཞེས་སྨྲས་པ་ལབ་པ་རེད། ཀྱེ་གཞོན་ནུ་ཀུ་མཱ་ར། ཨེ་ཤ་དོ་ཤ་ས་དྷ་ར་ཎ། ཉེས་པ་འདི་ཐུན་མོང་པ་རེད་ཞེས་རེད། ཨེ་བམ་ཧི་རོ་གའི་པ་རི་པིཌ്ྱ་མཱ་ན། ཨེ་བམ་དེ་ལྟར་རོ་གའི་ནད་རྣམས་ཀྱིས་པ་རི་པིཌ്ྱ་མཱ་ན་ཡོངས་སུ་བཙིར་ན་ཡང་ཡོངས་སུ་གདུང་ན་ཡང་རུ་ཇ་ཨ་ཏུ་ར་ནད་ཀྱིས་མནར་ན་ཡང་ལོ་ཀ་འཇིག་རྟེན་ད་འདི་མདོ་རྒྱུད་འགྲོ་ཆགས་སོང་། ཧར་ཤམ་དགའ་བར་ཨུ་པའི་ཏི་འགྲོ་གི་རེད། ད་དགའ་བར་འགྲོ་གི་ལབ་སོ་དགའ་གི་རེད་ལབ་ཡིན། ཨི་ཏི་ཤྲུཏྭརྠ་ས་བིಷಣ್་ནཱ་ཅེ་ཏཱ་པྲ་ཝེ་པཏཱམྦུར་མི་ག་ཏཱ་ཤ་ཤི་ཝ། ཨི་དམ་ཅ་ཝཱཀྱམ་ཀ་རུ་ཎཱ་ཡ་མཱ་ནཱ་པྲོ་ཝཱ་ཅ་ཀིན་ཅིད་མྲི་དུ་ནཱ་སྭ་རེ་ཎ། ཨི་ཏི་ཤྲུཏྭརྠ་ས་བིಷಣ್་ནཱ་ཅེ་ཏཱ་པྲ་ཝེ་པཏཱམྦུར་མི་ག་ཏཱ་ཤ་ཤི་ཝ། ཨི་དམ་ཅ་ཝཱཀྱམ་ཀ་རུ་ཎཱ་ཡ་མཱ་ནཱ་པྲོ་ཝཱ་ཅ་ཀིན་ཅིད་མྲི་དུ་ནཱ་སྭ་རེ་ཎ། ཨི་ཏི་ཤྲུཏྭརྠ་ཞེས། ཤྲུཏྭརྠ་དོན་འདི་ཐོས་ནས་སྐད་ཆ་གཏམ་འདི་ཐོས་ནས། ས་བིಷಣ್་ནཱ་ཅེ་ཏཱ་ས་དེས་གཞོན་ནུ་དོན་གྲུབ་དེས་བིಷಣ್་ནཱ་བིಷಣ್་ནཱ་ལབ་ན་ད་སྐྱོ་བ་སེམས་སྐྱོ་བ་ལ་བིಷಣ್་ནཱ་ལབ་དགོས་རེད། ཅེ་ཏཱ་ལབ་ན་སེམས་སྐྱོ་ནས་སེམས་པ་སྐྱོ་ནས། པྲ་ཝེ་པ་ཏ་བས་སེམས་པ་སྐྱོ་ནས་ཞེ་པོ་ཅིག་ད་འདར་བ་རེད། དངངས་སྐྲག་འགྲོ་གི་ནས་འདར་རེད། བས་འདར་སྟངས་དེ་ག་འདྲ་འགྲོ་གི་རེད་ལབ་ན། དཔེར་ན་ཤ་ཤི་ཨི་ཝ་ཟླ་བ་ནང་བཞིན་འདར་རེད། ཟླ་བ་ག་རེ་ག་བ་གི་ཟླ་བ་ལབ་ན། ཨུར་མི་ག་ཏ། རྦ་རླབས་ནང་ལོགས་ལ་ཡོད་པ་ནང་བཞིན་ཆུའི་རྦ་རླབས་ནང་ལོགས་ལ། ཨམ་བུ་ཨམ་བུ་ཨུར་མི་ཨམ་བུ་ལབ་ན་ཆུ་བྱས། ཨུར་མི་ལབ་ན་རྦ་རླབས་ཆུའི་རྦ་རླབས་ནང་ལོགས་ལ་ཡོད་པའི་གི་ཟླ་བ་ནང་བཞིན་འདར་རེད། ད་བས་དངངས་སྐྲག་འགྲོ་གི་རེད། ཨི་དམ་ཅ་ཝཱཀྱམ་ཀ་རུ་ཎཱ་ཡ་མཱ་ནཱ་པྲོ་ཝཱ་ཅ་ཀིན་ཅིད་མྲི་དུ་ནཱ་སྭ་རེ་ཎ། ད་བོད་སྐད་གཞིར་བཟུང་བྱས་པ་ན་མ་དུ་ནཱ་མ་དུ་ནཱ་བྲིས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་མ་དུ་ནཱ་མྲི་དུ་ནཱ་དོན་དག་གཅིག་པ་འདྲ་ཆགས་ཀྱི་ལ། ད་མྲི་དུ་ནཱ་སྭ་རེ་ཎ། ད་ཀ་རུ་ཎཱ་ཡ་མཱ་ནཱ་སྙིང་རྗེ་སྙིང་རྗེ་བྱེད་ཀྱིན་བྱེད་ཀྱིན་སྙིང་རྗེ་གི་ངོས་ནས་ཨི་དམ་ཝཱཀྱམ་པྲོ་ཝཱ་ཅ་ཚིག་འདི་ལབ་པ་རེད། ད་དེ་ཡང་ཚིག་དེ་ག་འདྲ་ལབ་པ་རེད་ལབ་ན་ཀིན་ཅིད་མྲི་དུ་ནཱ་སྭ་རེ་ཎ་དཔེ་ཚིག་འཇམ་པོའི་ངོས་ནས་དཔེ་སྙན་པོའི་ངོས་ནས་ལབ་པ་རེད། ཚིག་སྙན་པོའི་ངོས་ནས་ལབ་པ་རེད། དེ་ལྟར་དོན་ཐོས་སེམས་ནི་ཁོང་དུ་ཆུད་པ་སྟེ། ཆུ་རླབས་ནང་སོང་རི་བོང་ཅན་བཞིན་རབ་འདར་ཞིང་། བརྩེ་བ་ཐུགས་རྗེ་མངའ་བའི་གསུང་ངག་ཚིག་འདི་ནི། ཅུང་ཟད་མངར་བའི་དབྱངས་ཀྱིས་རབ་ཏུ་སྨྲས་པའོ། ཅུང་ཟད་མངར་བའི་དབྱངས་ཀྱིས་རབ་ཏུ་སྨྲས་པའོ། ད་ཅུང་ཟད་མངར་བའི་ལབ་ཀྱི་མངར་དེ་ད་གུན་མངར་གྱི་མངར་བྲིས་འདུག་དེ་ལོ་ཙཱ་བ་དེ་ཚོ་གི་ཐུན་མོང་མ་ཡིན་པའི་གི་བསམ་བློ་བཏང་སྟངས་རེད། སྤྱིར་བཏང་ད་ལེགས་སྦྱར་གྱི་ཚིག་ད་མ་དུ་ར་ལབ་ཡ་དང་མྲི་དུ་མ་དུ་ལབ་ཡ་དེ་ཚོ་ཚིག་ཟིན་གྱི་ཁོ་རང་གི་དོན་དག་དེ་མངར་མོ་ལ་གོ་དགོས་ར། ཡིན་ནའི་ད་སྐད་ཆ་ལ་བྱ་དུས་ཙམ་པ་ལ་སྐད་ཆ་མངར་མོ་ལ་མི་གད་མོ་ཤོར་གྱི་ར་ཡ། ད་མངར་དེ་མ་གུན་མངར་གྱི་མངར་བྲིས་ན་ད་དུང་དཔེ་མ་སྲིད་གད་མོ་ཤོར་གྱི་ར་ཡ། འདི་ཡིན་ད་ད་གུན་མངར་གྱི་མངར་བྲིས་ཡིན་གྱི་རེད་བསམ་གྱི་འདུག་ད་འདི་ཡིན་ད་གཅིག་གྲགས་པ་ལ་སྦྱར་ན་སྙན་པོ་ཡོད་ན་མ་དུར་བྲིས་དེ་སྙན་པོ། གཞས་དེ་ཚོ་གླུ་དང་དེ་ཚོ་ཡིན་ན་གླུ་སྙན་པོ་བྲིས་ཀྱི་ར། ཁ་སང་གླུ་སྙན་པོ་གླུ་ཁ་སང་འདི་སྔོན་ལ་གླུ་སྙན་པོ་ཡང་བྲིས་ཡོད་མ་རེད། འདི་སྔོན་ལ་ཡང་བསྒྱུར་དུས་ཙམ་པར་ད་ལོ་ཙཱ་ཁོ་རང་གི་བསྒྱུར་སྟངས་ཐུན་མོང་མ་ཡིན་པ་ཞིག་འདུག་འདི་སྔོན་ལ་གླུ་ལ་ག་རེ་བྲིས་ཡོད་ན། མངར་བའི་གླུ་མངར་བའི་གླུ་བྲིས་ཡོད། མངར་བའི་གླུ་མངར་བའི་གླུ་བྲིས་སྐབས་སུ་དག་ཆ་དེ་ད་གུན་མངར་གྱི་མངར་བྲིས་ཡོད་རེད། ཨ་ནི་ངས་ཀྱི་མ་གུན་མངར་གྱི་མངར་དེ་ད་ཚིག་གི་དོན་དག་དེ་སྟོན་ཡག་ཆེད་དུ་བྲིས་རེད་མ་གཏོགས་དེ་ནོར་རེད་ལ་སྟོན་ཡག་མ་རེད་ད། གལ་སྲིད་མའོ་ལྔ་ལས་ལྔ་བྲིས་ན་ད་ད་དུང་བོད་སྐད་ལ་ནོར་གྱི་ཡོད་རེད། འདི་ནི་ངས་ནོར་མ་རེད། ཡིན་ནའི་འདི་འདྲ་འགྲོ་ཞིག་རེད་ལབ་ན་ད་འདི་སྟོན་རེད། འདི་མ་གཏོགས་འདི་ནོར་རེད་ལབ་ཡག་གི་དོན་དག་མ་རེད། ཁོ་སྤྱིར་བཏང་མིར་དུ་དེ་བོད་སྐད་ལ་གི་ཙམ་པ་དང་ཞིམ་པོ་དང་མངར་མོ་དང་དེ་ནས་མཉེན་པོ་དང་དེ་འདྲ་ཡོད་རེད། དེ་ལ་མཉེན་པོ་དེ་བསྒྱུར་མི་འདུག་མཉེན་པོ་མངར་རང་བསྒྱུར་རེད་དེ། ཡིན་ནའི་མངར་གྱི་དག་ཆ་དེ་དོ་ངར་ཅིག་ངར་བྲིས་ཡོད་རེད། དེ་ལོ་ཙཱ་བ་ཁོ་རང་གི་ཐུན་མོང་མ་ཡིན་པའི་བསམ་པའི་དགོངས་པ་བཞེས་སྟངས་དེ་ནས་ག་རེ་བྱས་ན་བོད་སྐད་ཀྱི་རང་བཞིན་ནས་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དེ་དེ་འདྲ་བསམ་གྱི་འདུག་ད་འདི་དོན་འདི་འགྲེལ་བཤད་རྒྱག་དགོས་མེད་ད། འདི་ཚང་མ་ཚང་གི་འདུག་བརྩེ་བ་ཐུགས་རྗེ་མངའ་བའི་གསུང་ངག་ཚིག་འདི་ནི། ཅུང་ཟད་མངར་བའི་དབྱངས་ཀྱིས་རབ་ཏུ་སྨྲས། ད་བས་ཡིད་དུ་འོང་བའི་གི་ཚིག་གིས་དེ་འདྲ་ཞིག་ལབ་པ་རེད། ཨི་ཏི་ཞེས་དེ་ལྟར། ཤྲུ་ཏ་ཨརྠ་དོན་ཐོས་ནས། བི་ཥཱཎྜ་ཅེ་ཏ་ཧ་ས། བི་ཥཱཎྜ་ལབ་ན་ཁོང་དུ་ཆུད་པ་སྐྱོ་བ། ཅེ་ཏ་ལབ་ན་སེམས། སེམས་ཁོང་དུ་ཆུད་པ་དེ་ཡིས། ཨམ་བུ་ཨུར་མི་ག་ཏ། ཨམ་བུ་ལབ་ན་ཆུ་བྱས། ཨུར་མི་ལབ་ན་རྦ་རླབས་བྱས། ག་ཏ་ལབ་ན་སོང་བ། ཆུའི་རྦ་རླབས་ནང་དུ་སོང་བའི་གི། ཤ་ཤི་ཨི་བ། ཤ་ཤི་ལབ་ན་རི་བོང་ཅན། རི་བོང་ཅན་ལབ་ན་ད་ཟླ་བ་ལ་གོ་དགོས་ར། ཟླ་བ་ནང་བཞིན། པྲ་བྷེ་པ་ཏ་རབ་ཏུ་འདར་བ་རེད། ཀ་རུ་ཎཱ་ཡ་མཱ་ན་སྙིང་རྗེ་དང་ལྡན་པའི་ངོས་ནས། ཨི་དམ་ཝཱཀྱམ་ཚིག་འདི། ཀིঞ্চিད་མྲི་དུ་ནཱ་སྭ་རེ་ན། ཅུང་ཟད་ཨ་ནི་མངར་བའི་དབྱངས་ཀྱིས། ཅུང་ཟད་སྙན་པའི་དབྱངས་ཀྱིས། པྲོ་ཝཱ་ཅ་གསུངས་པ་རེད། ད་ག་རེ་གསུངས་པ་རེད་ལབ་ན། इदं च रोगव्यसनं प्रजानां पश्यन् च विश्रम्भमुपैति लोकः। विस्तीर्णमज्ञानमहो नराणां हसन्ति ये रोगभयैर्मुक्ताः। हसन्ति ये रोगभयैर्मुक्ताः। ད་སངས་རྒྱས་ཀྱིས་ད་དུ་ངག་སྙན་པོའི་ངོས་ནས་ཅུང་ཟད་ག་འདྲ་གསུངས་པ་རེད་ལབ་ན། ཨ་ཧ་ད་མི་དེ་ཚོ་ནད་ཀྱི་འཇིགས་པ་ནས་བྲལ་ཡོད་མ་རེད། ད་དུང་ཡིན་ན་གད་མོ་ཤོར་གྱི་ཡོད་རེད། དེ་འདྲ་གསུངས། ད་इदं च रोगव्यसनं प्रजानां། प्रजानां སྐྱེ་དགུ་དེ་ཚོ་ལ། इदं रोगव्यसनं ནད་ཀྱི་རྒུད་པ་དེ་ཡོད་རེད། ནད་ཀྱི་འཇིགས་པ། ནད་ཀྱི་མནར་ཡ་དེ་ཡོད་རེད། རོ་ག་ལབ་ན་ནད་བྱས། व्यसनं ལ་व्यसनं གི་དོན་དག་རྒུད་པ། ནད་ཀྱི་རྒུད་འགྲོ་ཡ་གི་འདི་ཡོད་རེད། དེ་འདྲ་ཡིན་ན་ཡང་लोकः पश्यन् འཇིག་རྟེན་གྱིས་ད་འདི་འདྲའི་དེ་མཐོང་གི་ཡོད་རེད། མཐོང་གིན་མཐོང་གིན་ཡིན་ན་ཡང་ད་དུང་ཡིན་ན་ཡང་བས་སེམས་པ་ལྷོད་ལྷོད་ཡིད་ཆེས་དེ་འདྲ་ཡོད་རེད། विश्रम्भम् उपैति། विश्रम्भ ལབ་ན་ཡིད་ཆེས་པ་གདེང་ཚོད་ཡོད་པ། उपैति འགྱུར་གྱི་ཡོད་རེད། ཆགས་འགྲོ་གི་ཡོད་རེད། འཇིག་རྟེན་འདི་ཚོ་ད་དུང་སོ་སོ་ལ་ཡིད་ཆེས་ཀྱི་ཡོད་རེད། ན་རྐྱེན་མེད་པ་དང་དེ་འདྲ་འགྲོ་ཞིག་བསྡད་ཡོད་རེད། ད་འདི་ག་རེ་རེད་ལབ་ན། विस्तीर्णम् अज्ञानम् अहो नराणाम्। ད་འདི་གད་མོ་ཅིག་མ་རེད། ད་དངོས་གནས་གནས་ཚུལ་དངོས་པོའི་གནས་ཚུལ་མ་རེད། འོ་ན་ག་རེ་ལབ་ན་མི་དེ་ཚོ་གི་མ་ཤེས་པ་རེད། མ་ཤེས་པ་ཁྱད་རྒྱ་ཆེན་པོ་རེད། མདོར་ན་མ་ཤེས་པའི་གི་ཁང་དེ་ནས་དེ་འདྲ་ཞིག་བྱུང་བ་རེད། ག་རེ་བྱས་ནས་ལབ་ན་ད་ཁོང་ཚོ་ནད་ཀྱི་ན་ཚ་ནས་ནད་ན་ཚ་གི་འཇིགས་པ་ནས་བྲལ་ཡོད་མ་རེད། ད་དུང་ཡིན་ནའི་གད་མོ་ཤོར་ནས་བསྡད་ཀྱི་རེད། हसन्ति ये रोगभयैः अमुक्ताः। रोगभयैः अमुक्ताः ནད་ཀྱི་འཇིགས་པ་ལས་མ་གྲོལ་ན་ཡང་གང་ལྟར་གད་མོ་ཤོར་གྱི་ཡོད་རེད། ད་འདི་བོད་སྐད་ལ། སྐྱེ་དགུ་རྣམས་ལ་རྣམ་པར་ཞེན་པའི་ནད་དེ་ནི། འཇིག་རྟེན་པ་དག་རང་བཞིན་གནས་ཤིང་བློ་གཏད་ཅེས། མི་ཤེས་རྣམ་པར་རྒྱ་ཆེན་ཨེ་མ་མི་རྣམས་ཀྱི། གང་ཞིག་ནད་ལས་རྣམ་པར་གྲོལ་རྣམས་བཞད་གད་བྱེད། ད་འདི་ཁོ་བོད་སྐད་དང་ལེགས་སྦྱར་གཉིས་ཏོག་ཙམ་མཐུན་མ་སོང་། ད་ལེགས་སྦྱར་གཞིར་བཟུང་བྱས་པ་ཡིན་ན་ག་རེ་ཆགས་ཡོད་ལབ་ན། གང་ཞིག་ནད་ལས་མ་གྲོལ་ན་ཡང་བཞད་གད་བྱེད། གང་ཞིག་ནད་ལས་མ་གྲོལ་ན་ཡང་བཞད་གད་བྱེད། ད་ཁོ་ནད་ན་ཚ་ནས་བྲལ་ཡོད་མ་རེད། ད་དུང་ཡིན་ན་གད་མོ་ཤོར་ནས་བསྡད་ཀྱི་ཡོད་རེད་ལབ་དོན་དག་ར། སྐྱེ་དགུ་རྣམས་ལ་རྣམ་པར་ཞེན་པའི་ནད་དེ་ནི། སྐྱེ་དགུ་དེ་ཚོ་ལ་ཨ་ནི་ནད་འདི་གི་ནད་འདི་སླེབས་ཀྱི་རེད། ད་དེ་व्यसनम् འདི་རྣམ་པར་ཞེན་པ་གྱུར་འདུག་ཨ་ནི་རྣམ་པར་ཞེན་པ་དེ་སྒང་ལ་སྤོས་བཞག་འདུག་ད་དེ་དོན་དག་འདི་ཏོག་ཙམ་ཏག་ཏག་བསྡད་ཡོད་མ་རེད། སྔོན་ཆད་ད་སྐྱེ་དགུ་རྣམས་ལ་ནད་ཀྱི་འཇིགས་པ་འདི་ལབ་ཡོད་རེད། ནད་ཀྱི་རྒུད་པ་འདི་ཡོད་རེད་ལབ་ཡོད་རེད། व्यसन གྱི་དོན་དག་འདི་རྒུད་པ་ར། རྒུད་པ་ལ་ག་ད་ག་རེད། རྒུད་པ་རེད། འོ་དེ་འདྲ་ཞིག་རེད། प्रजानाम् སྐྱེ་དགུ་རྣམས་ལ། रोगव्यसनम् ནད་ཀྱི་རྒུད་པ་དེ་ཡོད་རེད། लोकः འཇིག་རྟེན་གྱི་འདི་མཐོང་གི་ཡང་ཡོད་རེད། ད་མཐོང་གི་རེད་ལབ་ཡ་ཚིག་དེ་ཡང་བོད་སྐད་ལ་ཏག་ཏག་སླེབས་མི་འདུག་འདི་ལ་འཇིག་རྟེན་པ་དག་རང་བཞིན་གནས་ཤིང་བློ་གཏད་འདུག་ད་འདི་ཕལ་ཆེར་མ་དཔེ་ལོགས་ཀ་ལོགས་ཀ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ར། विश्रम्भम् उपैति བློ་གཏད་བྱེད་ཀྱི་རེད། བློ་འཁེལ་གྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། विश्रम्भ ལབ་ན་ད་ཡིད་ཆེས་འགྲོ་གི་རེད། उपैति འགྱུར་བ་འགྲོ་གི་རེད། དེ་ནས་མི་ཤེས་རྣམ་པར་རྒྱ་ཆེན་ཨེ་མ་མི་རྣམས་ཀྱི། གང་ཞིག་ནད་ལས་མ་གྲོལ་ན་ཡང་བཞད་གད་བྱེད། ཨཇޏཱནམ་བིསྟིརྣམ། ཨཇޏཱནམ་མ་ཤེས་པ་མ་རིག་པ། བིསྟིརྣམ་མ་རིག་པ་དེ་དཔེ་ཁྱབ་བསྡད་ཤག་ཨ་ཧ་ལ་ཨ་ཁོ་ཨ་ཧོ་ལ་ཨེ་མ། ན་ར་ན་མི་དེ་ཚོ་ལ་མི་དེ་ཚོ་ལ་མ་ཤེས་པ་གི་ཁོང་བཏང་བསྡད་ཤག་ག་རེ་བྱས་ན་གང་གིས་གང་དག་མི་དེ་ཚོ་ཡེ་མི་དེ་ཚོ། རོ་ག་བྷ་ཡེ་ཨ་མུཀ་ཏ་ཧ། ནད་ཀྱི་འཇིགས་པ་ལས་མ་གྲོལ་ན་ཡང་ནད་ཀྱི་འཇིགས་པ་ལས་མ་གྲོལ་ན་ཡང་ཧ་སན་ཏི་ད་དུང་གད་མོ་བགད་ཀྱི་ཡོད་རེད། ཨ་ནི་ད་སངས་རྒྱས་ཀྱིས་དེ་གསུངས་རེད། ད་དེ་འདྲའི་སངས་རྒྱས་ཀྱིས་ད་ནད་ཀྱི་འཇིགས་པ་འདི་མཁྱེན་ཚར་རྗེས་ལ་དེ་ནས་ད་ཡང་བསྐྱར་ཕོ་བྲང་ནང་ལ་ལོག་འགྲོ་ཡ་གི་ཆེད་དུ་ད་ཁ་ལོ་སྒྱུར་བ་ལ་བཀའ་བསྒོ་རྒྱུ་རེད། ད་འདི་ལ་རེད། ནི་ཝར་ཏེ་ཏཱམ་སུ་ཏ་བ་ཧི་པྲ་ཡཱ་ཎཱད། ན་རེནྡྲ་སཏྨ་ཝ་ར་ཐ་པྲ་ཡཱ་ཏུ། ཤྲུତ୍ྭ་ཅ་མེ་རོ་ག་བྷ་ཡམ་ར་ཏི་བྷྱ། པྲ་ཏྱཱ་ཧ་ཏམ་སམ་ཀུ་ཅ་ཏི་ཝ་ཅེ་ཏ་ཧ། ནི་ཝར་ཏེ་ཏཱམ་སུ་ཏ་བ་ཧི་པྲ་ཡཱ་ཎཱད། ན་རེནྡྲ་སཏྨ་ཝ་ར་ཐ་པྲ་ཡཱ་ཏུ། ཤྲུତ୍ྭ་ཅ་མེ་རོ་ག་བྷ་ཡམ་ར་ཏི་བྷྱ། པྲ་ཏྱཱ་ཧ་ཏམ་སམ་ཀུ་ཅ་ཏི་ཝ་ཅེ་ཏ་ཧ། ནི་ཝར་ཏེ་ཏཱམ། ནི་ཝར་ཏེ་ཏཱམ་ནང་ད་ཕྱིར་ལོག་ཤིག་ལོག་ཤིག་ལ། སུ་ཏ་ཀྱེ་ཁ་ལོ་སྒྱུར་པ་ཕྱིར་ལོག་ཤིག་ག་བ་ནས་ལོག་ཤིག་ལབ་ན། བ་ཧི་པྲ་ཡཱ་ཎཱད། ཕྱི་རོལ་ལ་འགྲོ་ཡ་ལས་ནི་ཕྱིར་ལོག་ཤིག་ཕྱི་རོལ་ལ་འགྲོ་ཡ་ལས་ལྡོག་ཤིག་ལ། ཨ་ནི་ག་རེ་བྱས་རེད་ལབ་ན། ན་རེནྡྲ་སཏྨ་ཝ་ར་ཐ་པྲ་ཡཱ་ཏུ། ར་ཐ་ཤིང་རྟ་འདི་པྲ་ཡཱ་ཏུ་འགྲོ་ཤིག་ཤིང་རྟ་འདི་འགྲོ་བར་གྱུར་ཅིག་ཤིང་རྟ་ག་བ་ལ་འགྲོ་བར་གྱུར་ཅིག་ན་རེནྡྲ་སཏྨ་ཨེ་ཝ། ན་རེནྡྲ་ལབ་ན་རྒྱལ་པོ། སཏྨ་ལབ་ན་ཕོ་བྲང་། རྒྱལ་པོའི་ཕོ་བྲང་། ཨེ་ཝ་ཉིད་དུ། རྒྱལ་པོའི་ཕོ་བྲང་ཉིད་དུ་ལོག་འགྲོ་ཤིག་ག་རེ་ལོག་འགྲོ་ཤིག་ར་ཐ་པྲ་ཡཱ་ཏུ། ཤིང་རྟ་འདི་འགྲོ་ཤིག་ག་རེ་བྱས་ལབ་ན། ཤྲུତ୍ྭ་ཅ་མེ་རོ་ག་བྷ་ཡམ། རོ་ག་བྷ་ཡམ་ཤྲུତ୍ྭ། ནད་ཀྱི་འཇིགས་པ་ཐོས་ནས། མེ་ང་ལ། མེ་ངས་ང་ཡི། ཅེ་ཏ་ངའི་སེམས་དེ། ནད་ཀྱི་འཇིགས་པ་ཐོས་ནས་ངའི་སེམས་དེ། ར་ཏི་བྷྱ་པྲ་ཏྱཱ་ཧ་ཏམ་སམ་ཀུ་ཅ་ཏི་ཨི་ཝ། ར་ཏི་བྷྱ། དགའ་བ་ལས། དགའ་བ་ལས་ལྡོག་ནས། པྲ་ཏྱཱ་ཧ་ཏམ་ཅེ་ཏ། ད་ཅེ་པྲ་ཏྱཱ་ཧ་ཏམ་གྱི་དོན་དག་ད་ཕོག་པའམ་སྨས་པ། ད་སེམས་འདི་ཕོག་བསྡད་པ། སེམས་འདི་ཕོག་པ་ཡིན་ཙང་། སཾ་ཀུ་ཅ་ཏི། སཾ་ཀུ་ཅ་ཏི་དོན་དག་འཁུམ་འགྲོ་གི་ཡོད་རེད། དཔེར་ན་ད་ཅིག་ང་ཚོ་གི་ཅ་ལག་ཐུག་ཙམ་པ་སྐབས་ཀྱི་སེམས་པ་དེ་དཔེ་འཇམ་པོ་ཡོད་པ་ཡིན་ཙང་། དེ་འདྲའི་གི་སྡུག་བསྔལ་དེ་གི་ཕོག་དུས་ཙམ་པ་ད་དུང་འཁུམ་བསྡད་རེད། ད་དེ་ཡིན་ཙང་ག་བ་ནས་འཁུམ་གྱི་ཡོད་ལབ་ན་ར་ཏི་བྷྱ། དགའ་བ་ལས་འཁུམ་གྱི་འདུག་ད་དགའ་བ་ལ་ཞུགས་ཡ་ལ་མ་ཡེངས་བྱས་ནས་འདི་ནས་འཁུམ་ནས་ད་དགའ་བ་ཞིག་སླེབས་ཀྱི་མི་འདུག་ལབ་ཡིན། འདྲེན་པ། ཕྱི་རོལ་རབ་ཏུ་འགྲོ་ལས་ཕྱིར་ལོག་ལ། མི་དབང་ཕོ་བྲང་ཉིད་དུ་ཤིང་རྟ་རབ་ཏུ་སོང་། བདག་གིས་ནད་ཀྱི་འཇིགས་པ་ཐོས་ནས་དགའ་བ་ལས་སེམས་ནི་འཁུམ་པ་ཅན་དུ་རབ་ཏུ་བཅོམ་པར་གྱུར། ད་མདོར་ན་སེམས་དེ་དཔེ་འཁུམ་སོང་། ད་དགའ་བ་ལ་དགའ་བ་ནས་འཁུམ་ནས་ད་དགའ་བ་ལ་ཡེངས་ཀྱི་མི་འདུག་ལབ་ཡིན། སུ་ཏ་ཀྱེ་འདྲེན་པ། བ་ཧི་པྲ་ཡཱ་ཎཱད། ཕྱི་རོལ་ལ་འགྲོ་ཡ་ལ། བ་ཧི་ལབ་ན་ཕྱི་རོལ། པྲ་ཡཱ་ཎ་ལབ་ན་འགྲོ་བའི་དོན་དག་རེད། ཕྱི་རོལ་ལ་འགྲོ་ཡ་ལས། ནི་ཝར་ཏེ་ཏཱམ། ལྡོག་ཤིག་ལབ་ཡ་དོན་དག་རེད། ན་རེནྡྲ། ན་རེནྡྲ་དེ་རྒྱལ་པོ། མི་ཡི་དབང་པོ་དེ་རྒྱལ་པོ་རེད། ན་ར་ལབ་ན་མི། ཨིནྡྲ་རྒྱལ་པོ། མི་ཡི་དབང་པོ། མི་ཡི་དབང་པོ་དེ་ད་རྒྱལ་པོ་རེད། སཏྨ་ཨེ་ཝ་ཕོ་བྲང་ཉིད་དུ་ཨ་ནི་ར་ཐ་པྲ་ཡཱ་ཏུ་ཤིང་རྟ་དེ་འགྲོ་བར་གྱུར་ཅིག་མེ་ང་ལ། ང་ཡི། ད་མེ་དེ་དངོས་གནས་བྱས་ན་མ་སེམས་ལ་སྦྱར་དགོས་རེད། བདག་གི་སེམས་ལ་ནི་སྦྱར་དགོས་ར། བདག་གི། རོ་ག་བྷ་ཡམ་ཤྲུତ୍ྭ། ནད་ཀྱི་འཇིགས་པ་དགའ་བ་ལས། ཅེ་ཏ་སེམས་འདི། སཾ་ཀུ་ཅ་ཏི་འཁུམ་གྱི་འདུག་ཨི་ཝ་འཁུམ་པ་ནང་བཞིན་འདུག་དཔེར་ན་པྲ་ཏྱཱ་ཧ་ཏམ་བཅོམ་པ་ནང་བཞིན་ད་ཞུགས་པ་ནང་བཞིན་ད་ཁོ་འཁུམ་འགྲོ་གི་འདུག་ཟེར་ཡ་དོན་དག་རེད། དེ་ནས། ཏ་ཏ་ནི་བྲྀཏ་ས་ནི་བྲྀཏ་ཧརಷ་པྲ་དྷྱཱ་ན་ཡུཀྟ་པྲ་བི་བེ་ཤ་བི་ཤྨ། ཏམ་དུས་ཏ་ཐཱ་པྲེཀྵ་ཅ་སན་ནི་བྲྀཏམ་པྲ་ཡེ་ཤ་ནམ་བྷུ་མི་པ་ཏིཤ་ཅ་ཀཱ་ར། ཏ་ཏ་ཏ་ཏོ་ནི་བྲྀཏ་ས་ནི་བྲྀཏ་ཧརಷ་པྲ་དྷྱཱ་ན་ཡུཀྟ་པྲ་བི་བེ་ཤ་བི་ཤྨ། ཏམ་དུས་ཏ་ཐཱ་པྲེཀྵ་ཅ་སན་ནི་བྲྀཏམ་པྲ་ཡེ་ཤ་ནམ་བྷུ་མི་པ་ཏིཤ་ཅ་ཀཱ་ར། ད་འདི་རྗེས་ལ་ད་ག་རེ་ལབ་ན་ད། རྒྱལ་པོ་དེ་ག་རེ་གཟིགས་པ་ལབ་ན་རྒྱལ་པོ་གིས་ད་ཁོ་རང་གི་སྲས་པོ་གཞོན་ནུ་དོན་གྲུབ་དེ་ཕྱི་ལོགས་ནས་ཐེངས་མ་གཉིས་ཡར་ལོག་ནས་སླེབས་པ་དེ་ཁོ་རང་གིས་གཟིགས་རེད། གཟིགས་པ་ཡིན་ཙང་ད་རྒྱལ་པོ་ཁོ་རང་གིས་ད་ཅིག་ཐབས་ཤེས་འདྲ་བོ་བཏང་ཡ་གི་བསམ་བློ་ཁོ་བྱས་པ་རེད། ཏ་ཏ་ནི་བྲྀཏ་དེ་ནས་ལྡོག་དུས་ཙམ་པ་ལ། དེ་ནས་ཁོ་ལྡོག་དུས་ཙམ་པ་ལ། ཡང་ལྡོག་ཡོད་རེད། དེ་ནས་ནང་གི་དགའ་བ་ལས་ཀྱང་ལྡོག་ཡོད་རེད། ད་ལྡོག་པ་གཉིས་གཉིས་ཡོད་རེད། ཏ་ཏ་ནི་བྲྀཏ་དེ་ནས་ཁོ་རང་ཕྱི་ལོགས་ནས་ལྡོག་པ་རེད། ས་ནི་བྲྀཏ་ཧརಷ་དགའ་བ་ལས་ཀྱང་ལྡོག་པ་རེད། ད་དགའ་བ་ཡང་ཡོད་མ་རེད། ད་དེ་ཡིན་ཙང་ཁོ་རང་གི་སེམས་པ་དེ་ག་རེ་རེད། པྲ་དྷྱཱ་ན་ཡུཀྟ་སེམས་པ་དེ་ག་དུས་ནས་སེམས་པ་ཁོང་དུ་ཆུད་པ་ག་དུས་ནས་བསམ་བློ་བཏང་བསྡད་པ་དེ་ནས་ཞིག་ཆགས་བསྡད་ནས། བི་ཤྨ་པྲ་བི་བེ་ཤ་ཕོ་བྲང་ནང་ལ་འཛུལ་བ་རེད། ཏམ་དུས་ཏ་ཐཱ་པྲེཀྵ་ཏམ་དེ་ལ་གཞོན་ནུ་དོན་གྲུབ་དེ་ལ་ དྭི། དྭི་ལབ་ན་ལན་གཉིས། ཏ་ཐཱ་པྲེཆྱ་དེ་བཞིན་དུ་མཐོང་ནས། སམ་ནིབྲུཏམ་དེ་བཞིན་དུ་བཟློག་པ་ཐེངས་མ་གཉིས་མཐོང་ནས། སུས་མཐོང་ནས། བྷུ་མི་པ་ཏི། ས་ཡི་རྒྱལ་པོ། ས་ཡི་ས་བདག་འདི་ཡིས། ས་ཡི་ས་བདག་མདོར་ན་རྒྱལ་པོ་གིས་ཐེངས་མ་གཉིས་ད་ཁོ་རང་བཟློག་པ་མཐོང་ཡོད། མཐོང་དུས་ཙམ་པ་ལ། པརྱེ་ཤནམ་ཅ་ཀཱ་ར། ད་ཐབས་ཤེས་ད་ག་རེ་ད་ག་རེ་ག་རེ་བྱེད་ག་རེ་རེད་ཤག་ལབ་ན་ད་ཐབས་ཤེས་བཙལ་བ་རེད། ད་དེ་བོད་སྐད་ལ་རྐང་པ་གཉིས་དེ་འགྱུར་དེ་ཆད་ཡིན་པ་ཡིན་ན་ག་རེ་ན་དེ་འདྲ་སླེབས་མི་འདུག་ཨ། དེ་ནས་འདི་ཚོ་ངས་སྒང་ལ་རྟགས་བརྒྱབ་ནས་འདི་བསྒྱུར་བཞག་ཡོད། དེ་ནས་ལྡོག་ཅིང་དེ་ནི་དགའ་བ་དག་ལྡོག་སྟེ་དགའ་བ་ལས་ལྡོག་སྟེ། སེམས་ཁོང་ཆུབ་ལྡན་ཕོ་བྲང་ན་ནི་རབ་ཏུ་ཞུགས། ཁོ་རང་དེ་ལྟར་ལན་གཉིས་ཕྱིར་ལོག་དེ་ནི་རབ་འཇིགས་ནས། ས་ཡི་བདག་པོ་ཡིས་ཀྱང་ཡོངས་སུ་གྲོས་བྱས་སོ། དེ་ནས་ལྡོག་ཅིང་དེ་ནི་དགའ་བ་ལས་ལྡོག་སྟེ། སེམས་ཁོང་ཆུབ་ལྡན་ཕོ་བྲང་ན་ནི་རབ་ཏུ་ཞུགས། དེ་ལྟར་ལན་གཉིས་ཕྱིར་ལྡོག་དེ་ནི་རབ་འཇིགས་ནས། ས་ཡི་བདག་པོ་ཡིས་ཀྱང་ཡོངས་སུ་གྲོས་བྱས་སོ། རྒྱལ་པོ་སྲས་པོ་གཞོན་ནུ་དོན་གྲུབ་དེ་ཕྱི་ལོགས་ནས་ཡར་ལྡོག་ཨ་ནི་དེ་ནང་བཞིན་ཁོ་ལྡོག་པ་དང་མཉམ་དུ་ཁོ་རང་དགའ་བ་ལས་ཀྱང་ལྡོག་ཡོད། དགའ་བ་ལས་ལྡོག་ནས་ད་སེམས་ཁོང་དུ་ཆུད་པ་དང་ལྡན་པའི་ངོས་ནས་ཕོ་བྲང་ནང་ལ་ཞུགས་པ་རེད། ད་དེ་ལྟར་ལན་གཉིས་ཕྱིར་ལོག་པ་དེ་རྒྱལ་པོ་གིས་གཟིགས་ནས་རྒྱལ་པོ་དེ་ཡིས་ཀྱང་ནི་ཡོངས་སུ་གྲོས་བྱས་སོ། ད་ཡོངས་སུ་ད་ཚོར་བ་འཆར་བ་ཟེར་ག་རེ་བྱས་པ་རེད་ལབ་ན་ད་བསམ་བློ་བཏང་ཡག་འགོ་ཚུགས། ཏ་ཏഃ་དེ་ནས་ནི་བྲྀཏྟ་ལྡོག་ཅིང་ས་དེ་ནི་བྲྀཏྟ་ཧར་ཤ་དགའ་བ་ལས་ལྡོག་པ། པྲ་དྷྱཱ་ན་ཡུཀྟ་སེམས་ཁོང་དུ་ཆུད་པ་དང་ལྡན་པ། པྲ་དྷྱཱ་ན་ལ་མ་ཁོང་དུ་ཆུད་པ་ད་བསམ་གཏན་དེ་ལ་སྤྱིར་བཏང་དྷྱཱ་ན་འདི་བསམ་གཏན་བྲིས་ཀྱི་རེད། ད་བསམ་གཏན་བྲིས་པ་བྱས་ན་ད་ཡག་པོ་ཞིག་ཆགས་བསྡད་ཡོད་མ་ཟད་ད་སེམས་ཁོང་དུ་ཆུད་པ་བྲིས་བཞག་ཡིན་པ། བེ་ཤ་མ་ཕོ་བྲང་ནང་ལོགས་ལ་པྲ་བི་ཝེ་ཤ་རབ་ཏུ་ཞུགས་པ་རེད། ཏ་ཐཱ་དེ་ལྟར་དྭི་ལན་གཉིས། སནི་བྲྀཏྟམ་ཏམ་ཕྱིར་ལོག་པ་དེ། པྲེཀྵ་མཐོང་ནས་རབ་ཏུ་གཟིགས་ནས། བྷུ་མི་པ་ཏི་ས་ཡི་བདག་པོ་གིས། པརྱེ་ཤ་ནམ་ཅ་ཀཱ་ར་ཡོངས་སུ་གྲོས་བྱས་པ་རེད། ཡོངས་སུ་ད་པརྱེ་ཤ་ནམ་འདི་ནམ་རྒྱུན་བོད་སྐད་ལ་བསྒྱུར་ཙམ་པ་ལ་ཡོངས་སུ་ཚོར་བ་བྲིས་ཀྱི། ཚོར་བ་བྱས་པ་རེད། དེ་ནས། ཤྲུତ୍ವಾ་ནིಮಿತ್ತಂ ತು ನಿವರ್ತನಸ್ಯ ಸಂತ್ಯಕ್ತಮಾತ್ಮಾನಮನೇನ ಮೇನೆ ಮಾರ್ಗಸ್ಯ ಶೌಚಾದಿಕೃತಾಯ ಚೈವ ಚುಕ್ರೋಶ ರುಷ್ಟೋಪಿ ನ ಚಕ್ರದಂಡಃ. ಚ ನಕ್ರದಂಡಃ. ಶ್ರುತ್ವಾ ನಿಮಿತ್ತಂ ತು ನಿವರ್ತನಸ್ಯ ಸಂತ್ಯಕ್ತಮಾತ್ಮಾನಮನೇನ ಮೇನೆ ಮಾರ್ಗಸ್ಯ ಶೌಚಾದಿಕೃತಾಯ ಚೈವ ಚುಕ್ರೋಶ ರುಷ್ಟೋಪಿ ಚ ನೋಗ್ರದಂಡಃ. निवर्तनस्य निमित्तं श्रुत्वा། निवर्तनस्य ལྡོག་པ་ཕྱིར་ལོག་ཡ་ཕྱིར་ལྡོག་ཡ་གི་निमित्तं རྒྱུ་མཚན་མཚན་མ། निमित्तं གི་དོན་དག་ད་རྒྱུ་མཚན་ལ་གོ་ར། ད་བོད་སྐད་ལ་ནམ་རྒྱུན་གྱི་དུས་ཙམ་པ་ལ་མཚན་མ་མཚན་མ་བྲིས་ཀྱི་རེད། མཚན་མ་མཚན་མ་ལ་ད་མཚན་མ་ལ་དེ་རྟགས་དང་རྒྱུ་མཚན་དང་དེ་ལ་གོ་རེད། श्रुत्वा ཐོས་ནས། ལོག་ཡོང་བའི་གི་རྒྱུ་རྐྱེན་དེ་ཐོས་ནས། ད་རྒྱལ་པོ་གིས་ག་རེ་བསམ་པ་རེད་ལབ་ན། संत्यक्तम् आत्मानं मेने། ད་ང་ལ་གཡུག་ས་སོང་ན་ཡ་གི་བསམ་བློ་དེ་ཚོར་རེད། संत्यक्तम् སྤངས་སོང་། आत्मानं སོ་སོ་ལ། སུས་སྤངས་པ་རེད་ལབ་ན། अनेन། अनेन पुत्रेण། अनेन मम प्रियपुत्रेण। आत्मानं संत्यक्तम् एव स राजा मेने। རྒྱལ་པོ་དེ་གིས་ཨ་ནི་अनेन पुत्रेण སྤུ་གུ་དེ་ཡིས་आत्मानं संत्यक्तम् ད་སྤུ་གུ་དེ་གིས་ང་དེ་ང་སྤངས་སོང་ན་ནི་ད་དེ་འདྲ་ཞིག་मेने བསམ་པ་རེད། ད་མདོར་ན་ད་འདི་འདྲའི་གི་སྐྱོན་ཐོན་ཙམ་པ་ད་ཁོ་རང་གི་སྐྱོན་བཟོ་ཐུབ་ཙམ་པ་ད་ཁོ་རབ་ཏུ་བྱུང་གི་རེད་བསམ་ནས་ད་ཁོ་སྤུ་གུས་ང་སྤངས་སོང་བསམ་ནས་ད་བསམ་བློ་དེ་འཁོར། ད་དེ་ཡིན་ཙང་ད་རྒྱལ་པོ་གིས་ག་རེ་བྱས་པ་ལབ་ན། मार्गस्य शौचादिकृताय चैव। ད་རྒྱལ་པོ་གིས་ད་ལམ་ཁ་གཙང་མ་བཟོ་མཁན་དེ་ཚོ་ལ་ད་སྐད་ཆ་དྲིས། ལམ་ཁ་གཙང་མ་བཟོ་མཁན་དེ་ཚུར་སྐད་བཏང་ནས། मार्गस्य ནི་ལམ་ཁ་བྱས། शौचादिकृत། शौच ལབ་ན་གཙང་མ་བཟོ་མཁན་གཙང་མ། अधिकृत ལབ་ན་བསྐོ་བཞག་བྱས་པ། འགན་འཁུར་བསྡད་པ། དབང་བསྐུར་བསྡད་པ། མདོར་ན་ལམ་ཁ་ལ་ལྟ་རྟོག་བྱེད་མཁན། ལམ་ཁ་གཙང་མ་བཟོ་མཁན་གཙང་སྦྲ་བྱེད་མཁན་དེ་ལ་चुक्रोश གཤེ་གཤེ་བཏང་བ་རེད། रुष्टः अपि ཁོང་ཁྲོ་ཟ་རེད། ཁོང་ཁྲོ་ཞེ་པོ་ཟ་རེད། ད་ཁོང་ཁྲོ་ཟ་རེད་དེ་ཡིན་ན་ཡང་न उग्रदण्डः ཡིན་ན་ཡང་ཆད་པ་དྲག་པོ་དེ་བཏང་ཡོད་མ་རེད། ཆད་པ་མ་བཏང་ཅི་རེད་ད་གཤེ་གཤེ་ཞེ་པོ་བཏང་ཡོད་རེད། མདོར་ན་འདི་སྐབས་སུ་ད་རྒྱལ་པོ་འདི་གིས་མི་མང་དང་དེ་ཚོ་ལ་འཚེ་བ་བྱེད་ཀྱི་མེད་པ་དང་དེ་འདྲ་ཞིག་ད་དེ་ལ་མཚོན་རྒྱུ། དེ་ཡི་ཕྱིར་ལོག་ཉེས་པའི་མཚན་མ་ཐོས་གྱུར་ནས། བདག་ཅག་རྣམས་ནི་འདི་ཉིད་འདི་ཡིས་ཡང་དག་དོར་སྙམ་སྟེ། ལམ་རྣམས་གཙང་མར་ལྷག་པར་བྱེད་པ་པོ་རྣམས་ལ་ཁྲོས་ཤིང་འཁྲུགས་ཀྱང་ཆད་པ་དྲག་པོས་གཅོད་པ་མེད། ད་འདི་ཚིག་རེ་རེ་ནས་ཞུ་ན། निवर्तनस्य ལྡོག་པའི། निमित्तं མཚན་མ། श्रुत्वा ཐོས་ནས། आत्मानं སོ་སོ་ལ། ཨ་ནེ་ན་འདི་ཡིས་སྤུ་གུ་འདི་ཡིས་སཾཏྱག་ཏཾ་དོར་བ་ནང་བཞིན་མེ་ནེ་བསམ་པ་རེད། མརྒ་སྱ་ལམ་འདི་ཤོ་ཙ་ཨ་དྷི་ཀྲྀཏ། ཤོ་ཙ་ལབ་ན་གཙང་མ་བྱ་བ་ཡ། གཙང་མ། དེ་ནས་ཨ་དྷི་ཀྲྀཏ་ལབ་ན་ད་བོད་སྐད་ལ་ཚིག་ཆེ་ཆུང་བྱས་ནས་ཨ་དྷི་ལབ་ན་ལྷག་པ། ཀྲྀཏ་ལབ་ན་བྱེད་པ། ད་དེ་ལ་བྱེད་པ་པོ་ལུགས་ཅིག་དང་། ད་མདོར་ན་ལམ་ཁ་ལ་ལམ་ཁ་གཙང་མ་བཟོ་ཡག་གི་ཆེད་དུ་བསྐོ་བཞག་བྱས་ཏེ་མི་དེས། མི་དེ་ལ་རུཤ་ཊ་ཁྲོས་ནས་ཅུ་ཀྲོ་ཤ་འཁྲུགས་པ་རེད། གཤེ་གཤེ་བཏང་བ་རེད། ཡིན་ན་ཡང་ན་ཨུགྲ་དནྡ། ཨུགྲ་ལབ་ན་དྲག་པོ་བྱས། དནྡ་ལབ་ན་ཆད་པ་བཏང་བ། ཆད་པ་གཅོད་པ། ཆད་པ་དྲག་པོ་དེ་གཅོད་ཡོད་མ་རེད། ད་འདི་འདྲ་བྱས་ནས་ད་འདི་བར་དུ་ད་ན་བ་དེ་འཇིགས་ནས་ད་ན་བ་དེ་འཇིགས་ནས་ད་ཕོ་བྲང་ནས་ཡང་ཕོ་བྲང་ནང་ལ་ཕྱིར་ཚུར་ལོག་ཡོད་པ་དེ་ཚོ་འགྲོ་ཚར་བ་རེད། ད་འདིའི་འོག་ལ་ཡང་གཤམ་ལ་ཡང་ཏོག་ཙམ་ལ་ཡང་འགན་འཁུར་ཡ་ཡིན། ལགས་སོ་རྒན་ལགས་ཐུགས་རྗེ་ཆེ། དེ་ནས་དེ་རིང་ང་ཚོ་ཤོ་ལོ་ཀ་བདུན་ཅིག་དེ་འདྲ་འགྲོ་སོང་། དེ་འདྲ་འདི་ལ་ཡ། དེ་འདྲ་རྒྱལ་པོ་གཞོན་ནུ་དོན་གྲུབ་ཤཱཀྱའི་གྲོང་ལ་ཕེབས་པའི་སྐབས་སུ་ན་བའི་གང་ཟག་ནད་ཀྱིས་མནར་བ་དེ་གཟིགས། འདི་ནད་ཀྱིས་མནར་བ་འདི་ལ་ཡ་ག་འདྲ་རེད། འདི་སྐྱེས་བུ་ཐུན་མོང་བ་རེད། ཐུན་མོང་བ་མ་རེད་ཟེར་དུས་ཙམ་པ། འདི་ཐུན་མོང་བ་སྤྱི་ལ་ཡ་ཡོང་ཡ་ཅིག་རེད་ཟེར། ཤིང་རྟ་འཁོར་ལོ་བ་འདི་གིས་ལན་བཏབ་ཡོང་དུས་དེ་ནི་གཞོན་ནུ་དོན་གྲུབ་ག་རེ་ཟེར་དགོས་རེད། ཐུགས་ལ་ཡ་ཁོང་དུ་ཆུད་པ་དང་ཐུགས་སྐྱོ་བ་ཞེ་པོ་ཆེན་པོ་བྱུང་ཅིང་ངག་འདར་བ་ལ་སོགས་པ་དང་ལུས་འདར་བ་ལ་སོགས་པ་བྱུང་ཅིང་སླར་ཕྱིར་ཕེབས་པའི་བློ་མ་བྱུང་བ་ལ་ཡ་ག་རེ་ཟེར་དགོས་རེད། ཕོ་བྲང་ལ་ལྡོག་པ་དང་། ཕོ་བྲང་ལ་ལྡོག་པ་དེ་རྣམ་པ་དེ་དེ་ནི་ག་རེ་ཟེར་དགོས་རེད། རྒྱལ་པོ་གིས་གཟིགས་ཡོང་དུས་རྒྱལ་པོ་ཡང་དེ་ནི་ཐུགས་མ་བདེ་བ་དེ་འདྲ་བྱུང་བྱས་དེ་ནི་ག་རེ་ཟེར་ཕོ་བྲང་གི་ཞབས་ཕྱི་ཞབས་འབྲིང་དེ་ཚོ་ལ་ཡང་དེ་ནི་བཀའ་བཀྱོན་ཕེབས་པ་ལ་སོགས་པ་བྱས་བྱས་ད་མདོར་བསྡུ་ན་ཚིགས་བཅད་ཤོ་ལོ་ཀ་བདུན་གྱི་འགྲོ་སོང་གི་ལ། ད་འདིའི་རྗེས་མ་འདི་ཡང་ད་ལྟ་འདི་ཤོ་ལོ་ཀ་50་དེ་འགོ་བཙུགས་བྱས་མུ་མཐུད་ནས་འཆད་ཁྲིད་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་མཚམས་བཞག་ཡིན། ཐུགས་རྗེ་ཆེ་རྒན་ལགས། བཀའ་དྲིན་ཆེ།